ཨོ་ཁྱེད་རང་ངོས་ནས་ཡོད་ར། ད་ད་ལན་གྱི་སྲིད་སྐྱོང་གི་འོས་མི་གཉིས་འདུག་ཨ། ད་སྤེན་པ་ཚེ་རིང་དང་ཨ་ནི་སྐལ་རྡོར་ར། ཨ་ནི་ཁོང་རང་གཉིས་ནང་ནས་ཨ་ནི་སྲིད་སྐྱོང་འདི་སུ། སྲིད་སྐྱོང་སུ་ཐོབ་པའི་གི་རེ་བ་མང་ང་རུ་ཤི་ཨོ་ཁྱེད་རང་ངོས་ནས། ཨོ་ཨ་ནི་ནེག་སི་དྲི་བ་འདི་འདི་ཆགས་འདུག་ད་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་ཀྱི་གསལ་བསྒྲགས་མང་པོ་ཞིག་སྦྱར་གྱི་འདུག་ཨོ་རེད། ད་འོས་བླུག་རོགས་བྱེད་ལབ་ནས་གྱང་སྦྱར་ལ་མང་པོ་སྦྱར་གྱི་འདུག་ཨོ་རེད། འོ་འདི་གས་ནི་མཚམས་ག་དུས་རུ་བཞག་འོ་མུ་མཐུད་ནས་དུས་རང་བྱེད་ཆོག་གི་ཡོད་རེད་ཀྱི་ཡང་མཚམས་འཇོག་འགྲོ་ཡོད་རེད། ཨོ་རེད། དེ་དེ་ཤེས་དེ། ང་བསམ་བཞག་དགོས་ཀྱི་རེད། བསམ་མ་བཞག་པའི་དེ་འདྲ་བྱས་བྱས་ནས་རྦད་ཁོ་རང་བཞག་ཡ་ཡོད་མ་རེད། དེ་དབུས་འོས་བསྡུ་ལས་ཁང་གི་བཀའ་རྒྱ་དགོངས་དོན་གཞིར་བཟུང་གི་ཐོག་ནས་དཔེར་ན་ཨ་ད་སྔོན་འོས་དེ་ཕྱི་ཟླ་4་པའི་གི་ཏ་རིག་11་ཉིན་མོ་དེ་ཡིན་དུས་ག་ནས་4་པའི་གི་ཨ་ནི་ཚེས་8་ཀྱི་ཕྱག་ཚོད་5་པའི་གི་གོང་ལ་ཨ་ནི་ད་ལྟ་གསལ་བསྒྲགས་ག་རེ་རྦད་དེ་གཞུང་སྒེར་གྱི་གསལ་བསྒྲགས་ག་ཚོད་ཡོད་པའི་དེ་གས་ཚང་མ་ཨ་ནི་པ་ས་གནས་སོ་སོའི་གི་འོས་བསྡུ་ལས་ཁང་ནས་གཙང་མ་བཟོ་དགོས་རེད་ཅེས་བྱས་ནས་དེ་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་མ་བྱས་པ་ཡིན་པ་ཡིན་ན་ཏག་ཏག་ཅིག་འགྲིག་གི་ཡོད་མ་རེད། དེ་གཙང་མ་བཟོ་དགོས་ཡ་ལ་དགོས་པ་རྒྱུ་མཚན་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ཡང་འོས་བླུག་ག་ལ་མོ་དེ་བ་ལས་འགའ་ཤས་ཀྱིས་གསལ་བསྒྲགས་དེ་འདྲས་མ་བྱས། ཨ་ནི་ག་མ་ད་ག་རེ་ཟེར་རེད། སོ་སོ་སོ་གི་དགའ་བོ་ཉེ་བོ་དེ་འདྲས་ཡོད་པ་ཡིན་ན་ཤོག་གུ་བཀྲམ་ནས་འདི་ལ་འོས་བླུག་རོགས་འདི་ལ་འོས་བླུག་རོགས་བྱེད་ཟེར་དེ་འདྲས་མར་བཀྲམ་བྱས་བྱས་ནས་དེ་འདྲས་བྱས་པ་ནས་ཏག་ཏག་འགྲིག་གི་ཡོད་མ་རེད། གང་ལྟར་ཉི་མ་གསུམ་གྱི་གོང་ལ་ཨ་ནི་བསམ་བཞག་དགོས་ཀྱི་ཡོད་རེད་ཟེར་བྱས་ནས་དེ་འདྲས་འདྲ་ཅིག་རེད་ཟེར་ནས་ཞུ་འདོད་བྱུང་། ཨ་ནི་ད་ད་རིང་ཉི་མ་ལཱ་སི་ཆགས་ཀྱི་ཡོད་ན་ད་ར་གསལ་བསྒྲགས་བྱས་ཀྱི། ཨ་ནི་ནེག་སི་ཉི་མ་དེ་ལ་ད་ང་ཚོ་ཡི་ནང་དགོང་དག་ལ་ཨ་ནི་མི་དེ་ལ་འོས་བླུག་རོགས་བྱེད་ལབ་ནས་ཁྱེད་ཤོག་གུ་དེ་འདྲས་སྦྱར་ཡོད་ན། ཨ་ནི་འོ་འདི་ག་བྱེད་དགོས། འོ་ད་དེ་བྱས་པ་ནས་དེ་ཨ་ནི་ཁྲིམས་འགལ་རེད། དེ་ཁྲིམས་འགལ་འོས་བསྡུ་སྒྲིག་གཞི་དང་འགལ་འགྲོ་གི་རེད། དེ་འདྲས་ཅིག་གི་གསལ་བསྒྲགས་བྱས་པ་དང་དེ་འདྲས་ཅིག་གི་སྦྱར་ཡོད་པ་དང་དེ་འདྲས་ཅིག་གི་ཡོད་པ་ཡིན་ན་སྦྱར་མཁན་སུ་ཡིན་དང་མེད་ར་འཕྲོད་ངོ་འཕྲོད། ཨ་ནི་འོས་བླུག་རོགས་ཟེར་མཁན་ཅིག་གི་མི་དེ་སུ་ཡིན་མེད་དེ་གས་ཡིན་མེད་ནི་ས་གནས་འོས་བསྡུ་ལས་ཁང་ངོས་ནས་ཨ་ནི་འོས་ཐོབ་བཞག་པའི་མི་དེ་གི་འོས་དེ་གས་ཚང་མ་རྩིས་མེད་བཏང་ཡ་དང་། རྩིས་མེད་བཏང་ཡ་རེད་མ་གཏོགས་འོས་ཐོབ་པ་དེ་ལས་ཨ་ནི་ག་རེ་ཟེར་རེད། འོས་ཐོབ་པ་རང་ལ་བཞག་ཡ་ཟེར་ཡོད་མ་རེད། རྩིས་མེད་བཏང་དགོས་ཀྱི་ཡོད་རེད། འདི་བྱས་ཙང་དེ་འདྲས་ཀྱི་གནད་དོན་ལ་བལྟས་ནས་ཨ་ནི་གསལ་བསྒྲགས་བྱེད་ཆོག་གི་མེད་ཟེར་བྱས་ནས་ཉི་མ་གསུམ་གྱི་གོང་ལ་མཚམས་བཞག་དགོས་ཡོད་ཟེར་ཁོ་འོ་དེ་འདྲས་བྱས་ནས་ལབ་ཀྱི་ཡོད་རེད། འོ་འདི་འགྲིག་གི་ཡོད་མ་རེད། ལེ་ལོ། ད་སློབ་སྦྱོང་མི་ཤེས་མཁན་དང་དབང་པོ་སྐྱོན་ཅན་དང་དེ་གས་ལ་ཨ་ནི་ཁོང་ཚོས་འོས་ག་འདྲ་བྱས་ནས་བླུག་གོ། དངོས་གཞིའི་སྐབས་སུ། འོ་ད་དེ་འདྲ་རེད། ད་དེ་དངོས་གཞིའི་སྐབས་ལ་ཡིག་རྨོངས་པ་ཡིན་པ་ཡིན་ན་དེ་དྲི་བ་དེ་ཡག་པོ་འདུག་ཡི་གེ་མི་ཤེས་མཁན་ཡིན་པ་ཡིན་ན་སྔོན་འགྲོའི་སྐབས་ལ་ཡིན་ན་སོ་སོའི་གི་ནང་མི་གཅིག་པ་གི་ཡིན་པའི་གཅིག་གི་ཨ་ནི་རོགས་པ་བྱེད་ཆོག་ཡག་ཆེད་དུ་ཆོས་པུའི་ནང་ལ་ཡར་ཁྲིད་བྱས་བྱས་ནས་དེ་བྱེད་དགོས་ཡོད་རེད། ད་དངོས་གཞིའི་སྐབས་ལ་ཡིན་པ་ཡིན་ན་ཡིག་རྨོངས་པ་དེ་གིས་ག་རེ་ཟེར་སོང་ན། ཁོ་ཡི་གེ་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་མི་དེ་གས་ལ་རྟགས་ཡོད་པ་ཡིན་དུས་ག་ནས་དཔེར་ན་ལྷག་པ་ཚེ་རིང་ལ་སེང་གེ་གི་རྟགས་ཡོད་པ་ཡིན་ན་ང་ལྷག་པ་ཚེ་རིང་ལ་བླུག་ག་བསམ་བསྡད་ཡོད་ན་སེང་གེ་རྟགས་དེ་མིག་མཐོང་གི་ཡོད་པའི་ཡི་གེ་མི་ཤེས་ནས་ངེས་ཀྱི་ཡོད་དུས་ག་ནས་སེང་གེ་རྟགས་དེ་ངེས་པའི་ཐོག་ནས་རྟགས་དེའི་སྒང་ལ་འོས་ཨ་ནི་དམ་ཕྲུག་རྒྱག་དགོས་ཀྱི་ཡོད་རེད། ཅེས་བྱས་ནས་འདི་སྔོན་འགྲོའི་སྐབས་ལ་འདི་ཡི་གེ་མི་ཤེས་མཁན་ཚོས་དུ་དེ་འདྲའི་ཆེད་དུ་རེད། ད་དབང་པོ་སྐྱོན་ཅན་ཚོས་དེ་དཔེར་ན་ཞར་ཀོག་དང་རྐང་ལྕགས་དང་ལག་ལྕགས་དང་དེ་གས་ལ་ཡོད་པ་ཡིན་ན་ད་དེ་གས་དེ་དངོས་གནས་ག་རེ་ཟེར་རེད། ཁག་ཡོད་མ་རེད། ཨ་ནི་ལག་པས་ནི་བྲིས་ཤེས་ཀྱི་ཡོད་མ་རེད། རྐང་པས་ནི་བྲིས་ཤེས་ཀྱི་ཡོད་མ་རེད། མིག་ནི་ཡོད་མ་རེད། ད་རྟགས་ཡང་ངོ་ཤེས་ཀྱི་ཡོད་མ་རེད། མིའི་མིང་ཡང་མཐོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ག་ནས་ཁོ་ལ་ཨ་ནི་རོགས་པ་གཅིག་ཁྲིད་ཆོག་གི་ཡོད་རེད་ཟེར་ཞིང་དེ་ཁྲིད་ཆོག་གི་ཡོད་རེད་ཟེར། དེ་ཕྱིས་སུ་ཨ་ནི་ག་རེ་ཟེར་རེད། འོས་བསྡུ་ཨ་ནི་སྒྲིག་གཞི་ལ་བསྐྱར་བཅོས་ཕྱིན་པ་ཅིག་འདུག་བྱས་ནས་རེད་ཟེར་ནས་ཞུ་འདོད་བྱུང་། ད་ད་ལྟ་ཨ་ཁུ་གིས་ཨིན་ཕོར་མེ་ཤིན་མང་པོ་སྤྲད་ས་འདི་ནང་ལས་ཁ་ཤས་ཅིག་ད་ང་ལས་གསར་པ་རེད་འདུག་ར། ཨ་ནི་ད་ཁྱེད་རང་ཚོ་ལས་རེ་བ་བྱེད་ཀྱི་ཡོད་ར། ད་མང་པོ་ཅིག་གསར་པ་ཤེས་ཡོད་རེད་བསམ་གྱི་འདུག་ར། ཡ་ཨ་ནི་ད་ཨ་ཁུ་དྲི་བ་མཐའ་མ་འདི་རེད་ད་ལོ། ཨོ་ལགས་སོ། ཨོ་ལགས་སོ་ལགས་སོ། ད་དྲི་བ་མཐའ་མ་འདི་ཡོད། ཨ་བོ་ཁྱེད་རང་ངོས་ནས་མིན་ཏེ། ཨ་བོ་ཁྱེད་རང་ངོས་ནས་ཡོད་ར། ད་ད་ལན་གྱི་སྲིད་སྐྱོང་གི་འོས་མི་གཉིས་འདུག་ཨ། ད་སྤེན་པ་ཚེ་རིང་དང་ཨ་ནི་སྐལ་རྡོར་རོ། ཨ་ནི་ཁོང་རང་གཉིས་ནང་ནས་ཨ་ནི་སྲིད་སྐྱོང་འདི་སུ། སྲིད་སྐྱོང་སུ་ཐོབ་པའི་གི་རེ་བ་མང་ང་རུ་ཤི་ཏོ། ཨ་བོ་ཁྱེད་རང་ངོས་ནས། འོ་ལགས་སོ། ད་དེའི་རྩིས་གཞི་དེ་ཞུ་ཡས་ཞེ་དྲག་གི་ཁག་པོ་རེད། ད་ལྟ་ཚོད་དཔག་བྱས་ཞེ་དྲག་གི་ཁག་པོ་རེད། ད་གང་ལྟར་མང་པོ་མ་རེད། གཉིས་ཀྱི་ནང་ནས་འདེམས་སྒྲུག་བྱས་ཡིན་དུས་ག་ནས་གཉིས་ཀྱི་ནང་ནས་གཅིག་གི་ཐོབ་ཡ་ངེས་པའི་ཆགས་ཀྱི་ཡོད་རེད། ད་དེ་ད་རྒྱ་ཆེ་མང་ཚོགས་ཀྱི་ཕྱག་ལ་ལུས་བསྡད་ཡོད་རེད། དེ་ཡིན་དུས་ང་ངོས་ནས་གཅིག་གི་ཆ་བཞག་པ་ཡིན་ཚོད་ནས་འདི་ཐོབ་ས་རེད་ཟེར་ཅིག་དང་འདི་ཐོབ་གི་མ་རེད་ཟེར་ཅིག་ཞུ་ཡ་དེ་ཁག་པོ་ཅིག་ཆགས་བསྡད་ཞུ་བསྡད་ཀྱི་འདུག་གཙོ་ཆེ་ཤོས་དེ་ག་རེ་ཟེར་སོང་ན་རྒྱ་ཆེ་མང་ཚོགས་ཀྱིས་ད་ད་ལན་སྲིད་སྐྱོང་དེ་གནད་འགག་གལ་ཆེན་པོ་ཞེ་པོ་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་མང་ཚོགས་ཀྱིས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ཨ་ནི་འོས་དེ་མ་ནོར་བའི་བྱས་བྱས་ནས་ད་ག་འདྲ་བླུག་དགོས་ཡ་ཅིག་ཤིན་ཏུ་གལ་ཆེན་པོ་རེད་ཟེར་ནས་འདི་ངེད་ཀྱིས་འབོད་སྐུལ་ཞུ་འདོད་ཡོད། གང་ལགས་ཟེར་སོང་ན་ད་ང་རང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཁོ་རང་ཚོའི་གི་སྲིད་སྐྱོང་གི་ཕྱག་ལ་ཨ་ནི་འདུག་བྱས་ནས་སླེབས་བསྡད་ཀྱི་ཡོད་རེད། སྲིད་སྐྱོང་གི་འོག་ལ་ཨ་ནི་བཀའ་ཤག་གི་བཀའ་བློན་དེ་གས་ག་འདྲས་བསྐོ་བཞག་གནང་གི་ཡོད་མེད་ད་དེ་ཡང་སྲིད་སྐྱོང་གི་ཕྱག་ལ་ལུས་བསྡད་རེད། དེ་འདྲ་སོང་ཙང་ད་ལན་འདི་གནད་འགག་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ལོ་5་གི་རིང་ལ་སྲིད་སྐྱོང་གཅིག་ཐོབ་ཚར་བ་གཅིག་གི་ལས་ཡུན་ལོ་5་རེད། དེ་འདྲ་ཡིན་དུས་མང་ཚོགས་ཀྱི་ངོས་ནས་མ་ནོར་བ་བྱས་བྱས་ནས་དཔེ་དེ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་གང་ལྟར་འོས་བླུག་དགོས་ཡ་དེ་གལ་ཆེན་པོ་རེད་ཅེས་བྱས་ནས་འདུག་བྱས་ནས་ཞུ་འདོད་བྱུང་། ཐུགས་རྗེ་གནང་། ཨོ་ཨ་ཁུ་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཨ་ཁུ་གསལ་བཤད་དཔེ་ཡག་པོ་གནང་སོང་ར། ཨ་ལས་ལགས་སོ། ད་ང་གཅིག་སླར་ཡང་ཞུ་འདོད་ཅིག་བྱུང་། ད་ད་ལན་དེ་བརྙན་ཐུང་འདི་བརྒྱུད་བྱས་ནས་ད་བརྙན་ཐུང་གཟིགས་མཁན་མང་པོ་ཅིག་ཡོང་བའི་རེ་བ་ཞུ་གི་ཡོད། དེ་ཡིན་དུས་ཀ་ནས་དཔེར་ན་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་འོས་བླུག་པ་དངོས་གཞི་གི་འོས་ངེས་པར་བླུག་རན་པ་ཡིན་དུས་ཀ་ནས་འདི་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་བྱས་ནས་ཨ་ནི་ད་ངས་ཅིག་གི་དྲི་བ་ག་རེ་བཀོད་པ་དེ་གས་ལ་ད་ཅིག་ལན་འདེབས་རྒྱས་པོ་མེད་པ་ཐུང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 ་ཅིག་སྐྱོན་རོགས་གནང་གསུང་གི་འདུག་དེ་ཡིན་དུས་ཀ་ནས་ཨ་ནི་ངས་ཀྱི་ལན་འདེབས་ཐུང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 ་ཅིག་འདུག་བྱས་ནས་ག་རེ་ཟེར་རེད། ལྷན་རྒྱས་ཚོ་ལ་ཞུས་པ་ཡིན། དེ་ཞུས་པའི་གཞིར་བཟུང་གིས་ད་གཞི་རྩའི་གི་དེ་རྒྱ་ཆེ་མང་ཚོགས་ཀྱིས་ཡག་པོ་མཁྱེན་གྱི་ཡོད་ཀྱི་རེད། འོས་དང་འབྲེལ་བའི་ཐོག་ལ་ད་ང་ཚོ་ལོ་མང་པོ་འོས་བླུགས་བྱས་བྱས་ནས་མཁྱེན་རྟོགས་ཡོད་ཀྱི་རེད་དེ། ཡིན་ན་ཡང་ད་ངས་ག་རེ་བཤད་པའི་དེ་མདོར་བསྡུས་མདོར་བསྡུས་ཅིག་ཞུས་པ་ཡིན་དུས་གཅིག་བྱས་ནས་ལྷན་རྒྱས་ཚོ་ལ་ཐུགས་ཕན་གསོས་པ་ཡོང་མདོག་ཁ་པོ་རེད། དེ་འདྲའི་ཡིན་པ་ཡིན་ན་ཨ་ནི་གཅིག་གི་ཐུགས་ལ་བཞག་པའི་ཐོག་ནས་ཕྱག་ལེན་མཁས་པ་ཞིག་གནང་རོགས་གནང་ཟེར་ནས་ཐུགས་རྗེ་ཆེ་གནང་། ཨ་ནི་ད་ཨ་ཁུ་གིས་གསལ་བཤད་དཔེ་ཡག་པོ་གནང་སོང་ར། ཨ་ནི་ཨ་ཁུ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨོ་ལགས་སོ་ལགས་སོ། ད་ངས་གང་ཞུས་པ་དེ་ལྷན་རྒྱས་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། བྱས་བྱས་ནས་འོ་འདུག་ཞུ་འདོད་བྱུང་། ཐུགས་རྗེ་ཆེ་གནང་། ཨ་ནི་ཨ་ཁུ་ལ་དུས་ཚོད་བཏོན་པ་དེ་ལ་ཐུགས་རྗེ་ཆེ་གནང་ལེ། ཨ་ཁུ་ད་བད་བི་ཛི་རེད་མི་འདུག་ནང་གི་ལས་ཀ་ད་ཅིག་སྟོང་པ་དེ་ངེས་དེ་མ་རེད་ཡོ། འོ་བྱས་ནས་ད་ངེད་ཀྱི་བརྙན་ཐུང་དེ་ལ་ཕེབས་པ་དེ་ཐུགས་རྗེ་ཆེ་གནང་ལེ། གཏོང་མི་ཙམ་ལ་ཨ་ཁུ་ལ་འདི་ཞིག་ཕུལ་ཡིན། ཨོ་ལགས་སོ་ཨོ་ལགས་སོ་ཨོ་ལགས་སོ། ཡ་ཨ་ནི་ཚང་མ་ལོ་ད་ངའི་བརྙན་ཐུང་འདི་ད་ག་རང་མཚམས་བཞག་ངེད་ཀྱི་བརྙན་ཐུང་དེ་ལ་གཟིགས་ག་ཕེབས་པ་དེ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཡ་ཨ་ནི་ཁྱེད་ཚོ་ཡིན་ནས་ད་ང་ཚོ་འདི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་དེ་སླེབས་རན་གྱི་ཡོད་དུས་ཨ་ནི་ཁྱེད་རང་ཚོ་ངོས་ནས་ད་གང་ཐུབ་ཐུབ་ཀྱི་གཟབ་གཟབ་གནང་རོགས་གནང་། ཨ་ནི་ད་མི་སུ་ལ་བླུག་ཡོད་མེད་ད་ལྟ་ནས་གྲ་སྒྲིག་བྱས་ན་ཨ་ནི་ཡག་པོ་ཡོད་བསམ་གྱི་འདུག་ར། རྗེས་ལ་སྐལ་མཚམས་ལྷ་མོ་དེ་ལ་ཡང་རྟགས་ག་རེ་ཡིན་ན་རྟགས་ག་རེ་མེད་ན་ལ་ནི་ལྷའུ་དོ་ཡང་ཚང་མ་ལོ་སྔ་ས་ས་ནས་གཟབ་གཟབ་དང་ཨ་ནི་གང་གྲ་སྒྲིག་ཡག་པོ་གནང་རོགས་གནང་། ད་དེ་ང་ཚོ་གི་ད་བོད་མི་མང་གི་ཆེད་དུ་རེད། ད་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད། ད་རྗེས་མ་མ་འོངས་པ་ཕིའུ་ཅར་ལ་བསམ་བློ་བཏང་ནས་ང་ཚོའི་ཕིའུ་ཅར་དེ་སྲིད་སྐྱོང་ལག་པ་རག་ལས་ཀྱི་ཡོད་རེད། སྲིད་སྐྱོང་དེ་ཨ་ནི་ག་འདྲས་བདམས་མ་བདམས་དེ་ང་ཚོ་མི་མང་ལག་པ་རག་ལས་ཀྱི་ཡོད་ར། འོན་ཏེ་དུས་ཁྱེད་རང་ཚོ་ཚང་མ་ལ་རི་ཁུ་སི་འབོད་སྐུལ་ཞུ་གི་ཡོད། ཨ་ནི་གང་གཟབ་གཟབ་ཨ་ནི་གང་གྲ་སྒྲིག་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཡ་ཨ་ནི་ངེད་ཀྱི་ཅེ་ནལ་བརྙན་ཐུང་དེ་ལ་གཟིགས་ག་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་གལ་སྲིད་གསར་པ་གཟིགས་མཁན་ཕེབས་ཡོད་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་བ་ལ་བེལ་ཞིག་འདུག་འོ་འདི་ཏིང་ལ་རྡུང་རོགས་གནང་། ཚང་མ་ལ་བའི། རྗེས་ཀྱི་བརྙན་ཐུང་ནང་ལ་མཇལ་ཡོང་།